ཡོང་ངེས། ཡ་ད་ནི་ཨ་མའི་སྐད་ཀྱི་སློབ་ཕྲུག་དང་ནི་དགེ་ལགས་ཨ་མ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡོད། དེ་ནས་དེ་རིང་ང་ཚོ་སློབ་ཚན་16་དེབ་ཡོད་ན་དེབ་ཀྱི་སྒང་གི་ཤོག་ངོས་78་ཀྱི་དེབ་མེད་ན་ངས་ད་སྔོན་མ་ནང་བཞིན་པར་བཏང་ཡོད། ནི་པར་དང་པོ་དེ་ལ་བལྟས། དེ་རིང་ང་ཚོ་སློབ་ཚན་16་རེད། དེ་གི་Une famille de toutes les couleurs ཟེར་དེ་རེད། དེ་ une famille de toutes les couleurs ཟེར་ན་ད་ནང་ཁྱིམ་ཚང་ཞིག་ག་ད་མི་ནག་པོ་ཡོད་རྒྱུ། མི་སེར་པོ་ཡོད་རྒྱུ། རྒྱ་མི་ཡོད་རྒྱུ། མགོ་སེར་ཡོད་རྒྱུ། རྒྱ་གར་ཡོད་རྒྱུ། ཚང་མ་ཁ་མདོག་མི་ནག་པོ་ཡོད་རྒྱུ། དཀར་པོ་ཡོད་རྒྱུ། སེར་པོ་ཡོད་རྒྱུ། འོ་དེ་ཚོ་ཚང་མ་ཡོད་རྒྱུ་ལ་ད་ famille de toutes les couleurs ཟེར་གི་རེད། ད་ནི་དེ་སྔོན་མ་99་འདྲ་བ་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ནང་མི་ཚང་མ་མཉམ་དུ་འཛོམས་བྱས་ནས་སྐྱབས་མགོན་རིན་པོ་ཆེ་ཨ་ལ་ནི་ང་རང་ཚོ་ནང་མི་འདི་ལ་ཨ་ཧྥེ་རི་ཀ་གི་མི་ནག་པོ་ཞིག་མི་འདུག་དེ་མ་ཞིག་ཚང་མ་འདུག་བ་ལ་རེད་གསུང་བ་རེད། འོ་ད་ནང་བཞིན་ནི་འདི་གི་ནང་མི་ལ་ར་ནི་རྒྱ་མི་དང་མི་ནག་མི་སེར་པོ་འོ་ཚང་མ་ཚང་གི་ཡོད་ཙང་། འདི་བ་ལ་ une famille de toutes les couleurs ཟེར། Famille ཟེར་ན་ནང་མི་ཟེར། Toutes les couleurs ཟེར་ན་ཁ་མདོག་མི་འདྲ་ཁ་དོག་ཚང་མ་ཟེར། ད་མི་ནག་པོ་མི་སེར་པོ་མི་དཀར་པོ་དེ་ཚང་མ་ཟེར་གོ་རྒྱུ་ར། འོ་ཁོ་ཚོ་ཡར་ཆང་ས་རྒྱུ་མར་ཆང་མ་ཚང་མ་འདི་འདྲ་རྒྱུ་དེ་ད་དེ་གི་མིང་ལ་ཨ་ནི་ཁ་དོག་ཚང་མ་ཡོད་རྒྱུ་གི་ནང་མི་ལ་རེད། འོ་ར་རང་རེད། དེ་ཁ་བྱང་གི་འགྲེལ་རེད། ད་ནི་དང་པོ་དེ་ལ་Au café ཟེར། ཁ་ཧྥེ། ཁ་ཧྥེ་ཟེར་ཡ་དེ་དོན་དག་གཉིས་ལ་འགྲོ་གི་རེད། གཅིག་ནི་ཁ་ཧྥེ་ང་ཚོ་གཏོང་ཡ་ཁ་ཧྥེ་མི་འདུག་ཡ། འོ་དེ་ཁ་ཧྥེ་འདུག་ཟེར་གི་རེད། ད་ནི་ au café ཟེར་ནི་ཁ་ཧྥེ་གཏོང་ས་དེ་ལ་ཨང་ཁ་ཧྥེ་གཏོང་ས་ག་བར་འདྲ་བོ་མི་འདུག་ཡ། བར་ཁ་ཧྥེ་མི་འདུག་ཡ། འོ་དེ་གི་མིང་ལ་ཨང་ཁ་ཧྥེ་ཟེར་གི་རེད། ནི་ au café ཟེར་དུས་སྒང་ལ་ཁ་ཧྥེ་གཏོང་ས་དེ་ལབ་གི་ཡོད་རེད། ཁ་ཧྥེ་གཏོང་ས་དེ་ལ་ལབ་གི་ཡོད་རེད། ནི་ཁ་ཧྥེ་གཏོང་ས་དེ་ལ་མི་ད་ Bonjour, qu'est-ce que vous voulez prendre ཟེར་གོ་ག་འོ། དེ་ལ་ Bonjour ཟེར་ན་ཧ་གོ་འདུག་ནི་ qu'est-ce que ཟེར་ན་ག་རེ་ལ་རེད། Vous ཟེར་ན་ཁྱེད་རང་རེད་ལ། Prendre ཟེར་ན་prendre ཟེར་དེ་ཁྱེར་གི་དོན་དག་ཁྱེར་འགྲོ་གི་འདུག་ངས་ཁྱེར་ཡོང་གི་ཡིན་ཁྱེར་ཡོང་གི་འདུག་ཟེར་གི་འོ་དེ་རེད། ཡིན་ནའང་ཧྥ་རན་སི་ཁོ་རང་ཚོ་སྐད་ཆ་ལབ་སྟངས་ཡིན་ན། ཁྱེད་རང་ག་རེ་ལེན་གི་ཡིན་པས་ཟེར་དེ་ས་ཁྱེར་དང་ལེན་པ། ཁྱེད་རང་ག་རེ་ལེན་གི་ཡིན་ལ་རེད། དེ་ནི་རྡོག་རྡོག་ད་ག་ཁྱེད་རང་ག་རེ་འཐུང་གི་ཡིན་ཟེར་ཡ་དང་གཅིག་པ་རེད། ཡིན་ན་ཁྱེད་རང་ག་རེ་ལེན་གི་ཡིན་ལབ་བཞག་རེད། དེ་ནི་དེ་གི་ལན་ལ་ཡ་ un thé vert pour ma grand-mère། ད་ un thé vert ཟེར་ན་ཇ་འདི་རྒྱ་མི་གི་འདི་ལན་ཚ་ཆིན་ཁྲ་ཟེར་ཆུང་འདི་ཆིན་ཁྲ་འདི་དབྱིན་ཇི་གི་འདི་green tea ལབ་གི་འདི་འོ་ཇ་ལྗང་ཁུ། འོ་དེ་གཅིག་ངའི་རྨོ་མོ་ལ་ཇ་འདི་ལྗང་ད་གི་ཇ། ག་ཟེར་དགོས་རེད། ཆིན་ཁྲ་དེ་འདྲ་ཞིག་དགོས་ཀྱི་ཡོད་ཟེར་དགོས་རེད། ད་ནི་ un petit café pour moi ཟེར། ང་རང་ལ་ནི་ཁ་ཧྥེ་ཐིག་ཇ་ཆུང་ཆུང་ཅིག་བྱས། ད་ནི་ deux croissants et l'addition, s'il vous plaît ཟེར། དེ་ནི་ croissant, croissant ཟེར་དེ་སུ་ཆུང་བ་པར་འདུག་དེ་པ་ལི་འོ་ད་ནི་བོད་སྐད་ག་ལ་གོ་ན་ཧ་གོ་མིན་འདི། འོ་ croissant དེ་འདྲ་གཉིས་དང་དེ་ནི་སྒོར་མོ་ག་ཚོད་འགྲོ་གི་ཡོད་ན་དེ་གི་གཅིག་ཁྱེར་ཤོག་ཐུགས་རྗེ་ཆེ་ལབ་རེད། དེ་གི་ addition ཟེར་ཡ་ཅིག་མི་འདུག addition ཟེར་ཡ་དེ་ཟ་ཁང་གི་ནང་ནས་དེ་ལ་ད་དེ་རྒྱ་མིའི་སོ་ནག་ཟེར་གི་མི་འདུག་དེ་པེ་ཤ་ག་ཚོད་འགྲོ་བ་ཡིན་ན་དེ་གི་རྩིས་དེ་ལ་ l'addition ཟེར་གི་རེད། ཡིན་ནའང་ l'addition ཁོ་རང་གཅིག་པུ་ང་ཚོ་གི་འདི་རེད། སྣོན་རྟགས་འདུག་སྣོན་རྟགས། སྣོན་རྟགས་འཐེན་རྟགས་བསྒྱུར་རྟགས་བགོ་རྟགས་ཟེར་ཡ་ཞིག་མི་འདུག་རྩིས་རིག་གི་ནང་ན་ཨང་རྩིས་ནང་ན་འོ་དེ་གི་སྣོན་རྟགས་ཟེར་ཡ་དེ་ལ་ addition ཟེར་གི་རེད། དེ་ནས་ s'il vous plaît ཟེར་ན་ཀུ་ཅི་ཀུ་ཅི་ཟེར་ཡ་དེ་རེད། འོ་ད་ག་རང་རེད། དེ་ནས་དེ་གི་འོག་ལ་ compréhension orale ཟེར་ཡ་དེ་རེད། དེ་སྔོན་མ་གི་ད་ག་ནང་བཞིན་གཅིག་པ་རེད། Écoutez et cochez les bonnes réponses ཟེར་ཡ་རེད། Écoutez ཟེར་ན་ཡག་པོ་ཉན་ཟེར་ན། Cochez ཟེར་ན་རྟགས་རྒྱབ་ལ་རེད། དེ་bonnes réponses ཟེར་ན་དེ་གི་ནང་གི་དྲི་བ་ག་རེ་དེ་འགྲིག་གི་ཡོད་ན་དྲི་བ་འདྲི་བ་དེ་ལ་རྟགས་རྒྱབ་ཤོག་ལ་རེད། དེ་ནས་དེ་ཁྱེད་རང་ཚོ་འོག་ལ་ལྟ་དགོས། དེ་ནང་སྦྱོང་ལྟ་དགོས་རེད། ད་ནི་གཉིས་པ་དེ་རེད། Vous venez de partout. Vous venez de partout ཟེར། Venez de ཟེར་དེ་ཡོང་ས་ཟེར། ག་ནས་ཡོང་བ་ཡིན་ཟེར། ང་ལྷ་ས་ནས་ཡོང་བ་ཡིན། ང་ཨ་མདོ་ནས་ཡོང་བ་ཡིན་ཟེར་ཡ་ཞིག་མི་འདུག་ཡོང་ས་གི་ཁུངས་དེ་བཤད་གི་ཡོད་རེད། Partout ཟེར་ག་བ་ག་ས་ག་བ་ཟེར། ད་ནི་ཁྱེད་རང་ཚོ་ག་ས་ག་བ་ནས་སླེབས་འདུག་ལབ་རེད། Vous venez de partout ཟེར་ན་ partout ཟེར་ན་ག་ས་ག་བ་ཟེར་ཡ་རེད། ད་ partout ཟེར་གི་རེད། ད་ནི་ vous venez de partout ཟེར་ན་ཨ་ལས་ཁྱེད་རང་ vous ཟེར་འདི་ཁྱེད་རང་ཚོ་ལ་འཇུག་ར་མང་ཚིག་ཁྱེད་རང་ཚོ་ག་ས་ག་བ་ནས་སླེབས་འདུག་ཟེར་ཡ་གི་དོན་དག་རེད། ད་ནི་དང་པོ་དེ་དྲི་བ་རེད། C'est ta famille là sur la photo ལ་རེད། འདི་ཁྱེད་རང་གི་ནང་མི་གི་པར་རེད་པས། ཕ་གི་པར་གི་སྒང་གི་དོ་བ་དེ་ལ་རེད། ཚིག་གཉིས་ནས་ཁ་ཕྱེ་རྒྱག་བཞག་ན། འདི་ཁྱེད་རང་གི་ནང་མི་རེད་པས། ཕ་གི་འདི་པར་གི་སྒང་གི་དེ་ལ་རེད། Incroyable ཟེར། Incroyable ཟེར་ན་ཡིད་ཆེས་དཀའ་བ་ཞིག་རེད། ཡིད་ཆེས་མི་ཐུབ་པ་ཟེར་དགོས་ར། དེ་གི་incroyable གི་in དེ་དགག་སྒྲ་རེད། i དང་en ཟེར་གི་མི་འདུག་དེ་དགག་སྒྲ་རེད། impossible ཟེར་གི་འདུག་དེ་གི་in དེ་ནི་མི་སྲིད་པ་གི་མི་ཟེར་ཡ་དེ་རེད། དགག་སྒྲ་རེད། croyable ཟེར་ན་ཡིད་ཆེས་པ་རེད། Incroyable ཟེར་ན་ཡིད་མི་ཆེས་པ་ཞིག་རེད་ལ་རེད། ད་ནི། C'est ta famille là sur la photo. Incroyable. Vous venez de partout ལ་རེད། ད་འདི་ཁྱེད་རང་ཚོ་ནང་མི་རེད་པས། ཕ་གི་འདི་ཕོ་ཊོ་གི་པར་གི་སྒང་གི་དེ། དངོས་གནས་དྲང་ནས་ཡིད་ཆེས་དཀའ་བ་ཞིག་རེད། ཁྱེད་རང་ཚོ་ནང་མི་ཚང་མ་ག་ས་ག་བ་ནས་སླེབས་འདུག་བ་ལ་རེད། ད་ནི་དེ་ག་oh là là. Ce sont tes parents. འདི་ཁྱེད་རང་གི་པཱ་ལགས་དང་མ་ལགས་རེད་པས་ལ་ཟེར་རེད། ད་དེ་ཞིག་འདུག་ད་ནི་ཕར་ཕྱོགས་དེ་དེ་oui ཟེར་རེད། Mon père est sénégalais ཟེར་རེད། ངའི་ཨ་ཕ་རེད། ངའི་པཱ་ལགས་སེ་ནེ་གལ་གི་རེད། སེ་ནེ་གལ་ཟེར་ཡ་དེ་ཨ་ཧྥེ་རི་ཀ་གི་མི་ནག་གི་རྒྱལ་ཁབ་ཞིག་ད་པཱ་ལགས་ནག་པོ་རེད་བ། ད་ནི་ma mère est suisse. ད་ནི་ངའི་ཨ་མ་རུ་སི་ནས་སླེབས་པ་ཡིན་ལ་རེད། ད་ཨ་མ་རུ་སི་ཡིན་པ་བྱས། ཨ་ཕ་སེ་ནེ་གལ་གི་མི་ནག་ཡིན་པ་བྱས། ད་ནི་à droite. ད་ནི་གཡས་ཕྱོགས་གི་ས། C'est mon frère. དེ་ངའི་ཅོ་ཅོ་རེད། Laurent ཟེར་གི་ཡོད་རེད་ཁོ་མིང་ལ། Elle a épousé une Néerlandaise. ངའི་ཅོ་ཅོ་གིས་ཨ་ཡར་ལན་ཌི་གི་ནི་བུ་མོ་ཞིག་ལ་ཆང་ས་བརྒྱབ་བཞག་རེད་ལ། Épouser ཟེར་དེ་ཆང་ས་རྒྱག་ཡག་གི་དོན་རེད། Épouser ཟེར་གི་ན། Elle a épousé ཟེར་ན་ཁོ་ཆང་ས་རྒྱག་རེད། འདི་ནི་une Néerlandaise ཟེར་ན་ཨ་ཡར་ལན་ཌི་གི་བུ་མོ་ཞིག་ལ་ཆང་ས་བརྒྱབ་བཞག་རེད་ལ། Une jolie femme rose ཟེར་ན་བུ་མོ་མགོ་སེར་པོ་དམར་པོ་ཡག Une jolie femme rose ཟེར་གི་འདུག་འོ་དེ་རེད། སྐྱེ་དམན་ད་femme ཟེར་ན་སྐྱེ་དམན་རེད་བ། Jolie ཟེར་ན་ཡག་པོ་བྱས། སྐྱེ་དམན་ཡག་པོ། ཨ་ནི་rose ཟེར་ན་དེ་གི་སྐྱེ་དམན་གི་སྐྲ་གི་མདོག་ཆགས་གི་རེད། སྐྲ་གི་མདོག་དམར་པོ་སེར་པོ་མ་ཡིན་པ་བྱས། སྐྲ་གི་མདོག་དམར་པོ་མི་འདུག་ཡ། དམར་པོ། རང་བྱུང་གི་དམར་པོ་ཞིག་འདུག་འོ་དེ་ལ་rose ཟེར་གི་རེད། སྐྲ་དམར་པོ་ཟེར་གི་མ་རེད། སྐྲ་rose ཟེར་གི་རེད། འོ་དེ་འདྲ་ཞིག་ཡོད་རེད་ལ་རེད། ད་ནི་et là à gauche. ད་ནི་གཡོན་ཕྱོགས་དུ་བ་ཟེར། C'est ta sœur, non? གཡོན་ཕྱོགས་དེ་ཁྱེད་རང་གི་སྤུན་ཀྱག་བུ་མོ་རེད་བ། མ་རེད་པས་ལ་རེད། དེ་ལ་oui ཟེར་རེད། C'est Carole. ངའི་སྤུན་ཀྱག་བུ་མོ་རེད། མོ་གི་མིང་ལ་ཀ་རོ་ལབ་གི་ཡོད་རེད། Avec son mari Chine. འོ་མོ་གི་ཁྱོ་ག་ཤིན་དང་མཉམ་དུ་རེད་ལ། དེ་ནས་ད་il est chinois ཟེར། ད་གི་ཤིན་ཟེར་ཡ་གི་ངའི་ད་སྤུན་ཀྱག་བུ་མོ་གི་ཁྱོ་ག་ཤིན་ཟེར་ཡ་དེ་རྒྱ་མི་རེད་ལ། དེ་ནས་ད་ils ont habité longtemps à Hong Kong ཟེར། འོ་ཁོ་རང་གཉིས་ཧོང་ཀོང་ནས་ཤང་ཀང་ནས་རྒྱུན་རིང་པོ་བསྡད་པ་རེད་ཟེར། Habiter ཟེར་ད་གནས་བྱས་ཏེ་བསྡད་པ་རེད། Longtemps ནི་རྒྱུན་རིང་པོ་རེད། À Hong Kong ནི་ད་ཤང་ཀང་རེད། ད་ཁོ་ཚོ། ད་ནི་ils ont eu un fils et une fille. འོ། ནི་ཁོ་རང་གཉིས་ལ་བུ་གཅིག་དང་བུ་མོ་གཅིག་ཡོད་རེད་ལ་རེད། Maintenant ད་ལྟ་elle vit à Paris. འོ་ད་ལྟ་ཁོ་རང་ཚོ་ཕ་རི་སི་ལ་བསྡད་བསྡད་ཡོད་རེད་ལ་རེད། ད་ནི་et toi. ད་ནི་ཁྱེད་རང་ད་ཕར་ཕྱོགས་དེ་ལ་སྐད་ཆ་དྲིས་བཞག་རེད། Et toi ཟེར། ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར། Avec ton beau Vladimir, ça va ཟེར། ཁྱེད་རང་གི་ཝི་ལ་ཌི་མིར་ཡག་པོ་དེ་དང་མཉམ་དུ་ག་འདྲ་འདུག་ལ། ཝི་ལ་ཌི་མིར་ཟེར་ན་དེ་ཕོ་གསར་ཞིག་གི་མིང་རེད། Beau ཟེར་ན་ར་ཡག་པོ་རེད། འོ་ཁྱེད་རང་གི་རྣམ་པ་ཡག་པོ། རྣམ་པ་ཡག་པོ་ཡོད་མཁན་གི་ཝི་ལ་ཌི་མིར་དང་མཉམ་དུ་ག་འདྲ་འདུག་ལ་རེད། ཕར་ཕྱོགས་དེ་oui, très bien ཟེར། ཡག་པོ་འདུག་དཔེ་ཡག་པོ་འདུག་ལ་རེད། དེ་ནས་དེ་གི་འོག་ལ་ཡ་compréhension orale ཟེར་དེ་རེད། ད་understanding ཟེར་དེ་རེད། Compréhension ཟེར་ན་orale ཟེར་ན་ཁ་སྐད་དེ་སྐད་རེད། དེ་ནས་écouter et compléter ཟེར། Écouter ནི་ཉན་ལ། Compléter ཟེར་ན་ཁ་སྐོང་བྱེད་ལ་རེད། ད་ ཨ་ནི་དེ་གི་འོག་གི་དེ་ཕོ་ནི་ཊིག་རེད། ཕོ་ནི་ཊིག་དེ་ནམ་རྒྱུན་གྱི་འགྲོ་སྟངས་དང་གཅིག་པ་རེད། ད་དེ་ཁྱེད་རང་ཚོ་ཡག་པོ་བྱས་སྒྲ་ཉན་དགོས། དེ་ནི་ད་ཕར་ཕྱོགས་གི་དེ་རེད། གྷ་ར་མེར་ཟེར་ཡ་དེ་རེད། གྷ་ར་མེར་ཟེར་ཡ་དེ་བརྡ་སྤྲོད་ལ་རེད། ད་ཕར་ཕྱོགས་གི་འདི་དེབ་ཡོད་ནི་དེ་ཚོ་ཤོག་གྲངས་29གི་ཐོག་ཁ་གི་དམར་པོ་དེ། དེ་མེད་ནི་དེ་ཚོ་ད་ག་ངའི་ཁོག་ལ་པར་བཏང་འདུག་ཨོ། པར་དེ་གི་ནང་གི་པར་གཉིས་པ་དེ་གི་མགོ་དེ་དམར་པོ་ཞིག་མི་འདུག་བས། གྷ་ར་མེར་ཟེར་ཡ་དེ། གྷ་ར་མེར་ཟེར་ཡ་དེ་བརྡ་སྤྲོད་ལ་རེད། ཨོ། དེ་ནས་ད་ཨ་ཁོ་ཧི་དི་ལ་ཇེག་ཐིབ་ཟེར་དེ་རེད། ར་པེལ་ཟེར་དེ་དེ་སྔོན་མ་ལབ་ཚར་རྒྱུ་ཡིན་ཟེར་གི། ད་དཔེ་འཇོག་ན་མོན་ཧྥ་རེར་ཅང་གོ་དེ་རེད། Mon frère a épousé une Néerlandaise, une jolie femme rose ཟེར་དེ་རེད། དེ་འདྲ་ངའི་ཧྥ་ཟེར་ན་སྤུན་ཀྱག་ད་ཕོ་རེད་བ། ངའི་སྤུན་གིས་ནེ་ཨར་ལན་ཌི་གི་བུ་མོ་ཞིག་ལ་ཆང་ས་བརྒྱབ་རེད་ལ་རེད། ཨེ་པོ་ཟེ་ཟེར་དེ་རེད། ད་une jolie femme ཟེར་དེ་སྐྱེ་དམན་ཡག་པོ་ཞིག་ཟེར་དེ་རེད། ད་སྐྲ་དམར་པོ་ཅན་གྱི་སྐྱེ་དམན་ཡག་པོ་ཞིག་ཡོད་ཟེར་དེ་དེ་རེད། ད་དེ་ནང་ནས་mon frère ཅན་པོ་ད་དེ་རེད། དེ་ནས་jolie ཟེར་དང་rose ཟེར་དེ་ཨ་ཇེག་ཊིབ་རེད་ཟེར་གི་ཡོད་རེད། ཧྥ་རན་སི་གི་ཁ་མདོག་ཚང་མ་ལ་དཀར་པོ་ནག་པོ་དམར་པོ་འདི་ཚང་མ་ཨ་ཇེག་ཊིབ་ཟེར་གི་རེད། རྒྱན་ཚིག་ཟེར་གི་རེད། དེ་ནས་jolie ཟེར་ན་རྒྱན་ཚིག་རེད། དེ་ཚང་མ་རྒྱན་ཚིག་བཏགས་ཡོད་རེད། འོ་དེ་བྱས། ད་ནི་དེ་གི་འོག་ལ་ཡ་adjectif s'accorde en genre ད་masculin féminin et en nombre singulier pluriel avec le nom ཟེར་དེ་རེད། དེ་ག་ལབ་གི་ཡོད་རེད་ལབ་ན་རྒྱན་ཚིག་བྱས། རྒྱན་ཚིག་དེ་ད་དེ་ཆེན་པོ་ཆུང་ཆུང་བྱས། ད་གི་དེ་གི་མོང་ཟེར་ཡ་ཞིག་འདུག་འོ་དེ་ཟུག་བྱས། དེ་ནས་མོང་མ་མེ་ལ་སྦྱར། དེ་ནས་མང་ཉུང་ལ་སྦྱར། ཆེ་ཆུང་། མང་ཉུང་ཆེ་ཆུང་དེ་ཚང་མ་ལ་རྒྱན་ཚིག་ཟེར་གི་རེད། འོ་དེ་སྦྱར་ཡ་ཞིག་འདྲ་བོ་ཞིག་ཡིན་ས་རེད། ད་རྡོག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 ་ངས་ཧ་གོ་མ་སོང་། རྡོག་རྡོག་དེ་འདྲ་ཞིག་རེད། ཡིན་ན་ཚིག་གཉིས་ཏག་ཏག་ཏག་ནི་ངས་ཧ་གོ་གི་མེད། འོ་དེ་ལ་ཡ་འོག་ནས་དེ་བཞག་དེ་ལ། Un frère ཟེར། དེ་ནི་སྤུན་ཀྱག་གཅིག་ཟེར་ཡ་འདྲ་བོ་ཞིག་རེད། དེ་ནི་masculin singulier རེད་ཟེར། ད་ཕོ་ཟེར་ཕོ་གི་ནང་གི་གཅིག་ཚིག་རེད་ལ་རེད། དེ་ནི་ད་ཕར་ཕྱོགས་ནས་mon petit frère ཟེར་ན་ད་དེ་གི་petit ཟེར་ཡ་དེ་གི་རྒྱན་ཚིག་རེད། དེ་གི་ཆེ་ཆུང་བསྟན་གི་ཡོད་རེད། ད་དེ་གི་འོག་ལ་une femme ཟེར། ད་དེ་nom féminin singulier ཟེར་ཏེ་མང་ཚིག་ཅིག་མོ་ཅིག་གཅིག་ཚིག་ཅིག C'est une jolie femme rose ཟེར་དེ་རེད། དེ་ནས་des enfants ཟེར། des enfants ལ་སོང་ན་དེ་ནས་nom masculin pluriel ཟེར་རེད། ད་ཡིན་རྒྱུ་མང་ཚིག་ཅིག་དེ་ནས་ཕོ་ཅིག་དེ་ནས་མང་པོ་ཡོད་པ་གི་མང་ཅིག་འོ་རེད། དེ་ནས་elle a des enfants très sympas རེད། sympas ཟེར་ཡ་དེ་རྒྱན་ཚིག་ཅིག་འོ་ད་དེ་རེད། འདི་རྒྱན་ཚིག་དང་ད་ནི་གྲངས་ཀ་ཡོད་ན་གྲངས་ཀ་འཇོག་སྟངས་ཆེ་ཆུང་འོ་དེ་ཚོ་ག་འདྲ་སེ་རྒྱན་ཚིག་དང་དེ་གང་མཉམ་དུ་ཆོས་ག་འདྲ་སེ་འགྲོ་གི་ན་འོ་དེ་འདི་ལ་ལབ་གི་ཡོད་རེད། དེ་ནས་དེ་གི་འོག་ལ་la place de l'adjectif ཟེར་དེ་རེད། དེ་གི་ག་རེ་ལབ་གི་ཟེར་ན་རྒྱན་ཚིག་གི་ས་ཆ་ལབ་རེད། རྒྱན་ཚིག་གི་ས་ཆ་ལབ་ན་ག་རེ་ལབ་གི་ཟེར་ན། ད་དཀར་པོ་ནག་པོ་ཡིན་ན་ཆོག་གི། ད་ཅིག་ཡག་པོ་joli belle beau ཟེར་འོ་དེ་ཚོ་ཚང་མ་རྒྱན་ཚིག་རེད། རྒྱན་ཚིག་དེ་ག་བ་བཞག་གོ་གི་ཡོད་རེད། དེ་ཁྱེད་ཚོ་ལབ་གི་ཡིན་ཟེར་གི། རྒྱན་ཚིག་གི་ས་ཆ་རྒྱན་ཚིག་ག་དཔེར་ན་མང་ཚིག་གི་སྔོན་ན་བཞག་གོ་གི་རེད། རྗེས་ལ་བཞག་གོ་གི་རེད། ནས་བྱ་ཚིག་ནི་དེ་ག་འདྲ་སེ་སྦྱོར་དགོས་རེད། དེ་རོ་སྟེང་གི་ར་ཁ་ནས་ཁོ་རང་འཇོག་ས་དེ་མང་ཚིག་གི་སྔ་གཞུག་གང་སྦྱོར་དགོས་ནས་འོ་དེ་གི་ས་ཆ་དེ་ལབ་གི་ཡིན་ལབ་གི་ཡོད་རེད། དེ་ལ་ཡང་ une jeune femme anglaise, un bon gâteau, un grand café noir ཟེར་དེ་རེད། Une jeune ཟེར་ན་ femme anglaise ཟེར་ན་དབྱིན་ཁུ་ད་དབྱིན་ཇི་རྒྱལ་ཁབ་ཀྱི་བུ་མོ་དེ་ག་ཆུང་ཆུང་ཞིག་ལ་ལོ་གཞོན་གཞོན་ཞིག་ལ་རེད། Un bon gâteau ཟེར་ན་ད་སྤྲིན་མ་དེ་སྒོང་སྤྲིན་ལ་འོ་དེ་འདྲ་ཞིམ་པོ་ཞིག་ལ་རེད། Un grand café noir ཟེར་ན་དེ་ནི་ཚིག་ཇ་ཆེན་པོ་ནག་པོ། ཚིག་ཇ་ནག་པོ་ཆེན་པོ་ཞིག་ནང་ན་འོ་མ་མེད་རྒྱུ་དེ་འདྲ་ཆེན་པོ་ཞིག་ལ་རེད། དེ་གི་ནང་ནས་ཁྱེད་རང་ཚོ་ལྟ་ད་jeune ཟེར་ཡ་དེ་རྒྱན་ཚིག་རེད། ནི་jeune femme ཟེར་དེ་སྔ་ན་བཞག་འདུག་ནི་anglaise ཟེར་དེ་རྒྱན་ཚིག་རེད། དེ་འོག་ལ་བཞག་འདུག་Bon gâteau ཟེར་གི་bon དེ་མདུན་ལ་བཞག་འདུག Grand café noir ཟེར་ད་grand མདུན་ལ་བཞག་འདུག Noir གི་རྒྱབ་ལ་བཞག་འདུག་འོ་དེ་རང་ཚོ་དེ་རང་ཚོ་གཟབ་གཟབ་བྱེད་ལབ་གི། དེ་ནས་འོག་ལ་ཡ་ད་ཁྱེད་ཚོ་ས་ཆ་བྱས་ལ་ les adjectifs de couleur et de nationalité sont toujours déplacés derrière le nom ཟེར། དེ་གི་ག་རེ་ལབ་གི་ཡོད་ཟེར་ན། རྒྱན་ཚིག་གི་ནང་ནས་ཁ་དོག་དང་ཨ་ནི་nationality ཨང་གི་ལེ་ཧྥ་རན་སི་ཏི་བེ་ཏན་ཟེར་གི་འདི་རྒྱལ་ཁབ་ག་བ་ནས་ཡིན་ནི་གི་དེ་གི་མིང་བསྟན་ཡ་གི་དེ། འོ་དེ་ཚོ་ནམ་ཡིན་པ་ཡིན་ནའང་ཨ་ནི་མིང་ཚིག་དེ་གི་རྒྱབ་ལོགས་ལ་ཡོད་རེད། དཔེར་ན་café noir ཟེར། Femme anglaise ཟེར། འོ་anglaise noire འདི་ཚོ་གཅིག་noir ཟེར་དེ་ཁ་དོག་ར། anglaise ཟེར་ན་རྒྱལ་ཁབ་ག་བ་ནས་ཡིན་པ་དེ་གི་སྟོན་གི་ཡོད་ར། མིང་སྟོན་གི་ཡོད་ར། འོ་དེ་ཚོ་འགྲོ་བ་དེ་རྟག་པར་མིང་ཚིག་དེ་གི་རྒྱབ་ལོགས་ལ་ཡོང་གི་རེད་ལབ་པ་རེད། ད་དཔེ་འཇོག་གི་ན་un moine tibétain ཟེར་གྱི་ན་བོད་སྐད་ལ་གྲྭ་བ་ཞིག་ཟེར་ན། ང་ཚོ་ནི་བོད་དེ་སྔོན་གྱི་གྲྭ་བ་རྒྱབ་ལོགས་ལ་ནི་འདི་བ་ནི་གྲྭ་བ་སྔོན་གྱི་བོད་པ་དེ་རྗེས་ལ་ཡོང་གི་རེད་ལ་རེད། ད་ནི་ཚིག་ཇ་ནག་པོ་གཅིག་ཟེར་ན། ནག་པོ་ཚིག་ཇ་ལབ་གི་མ་རེད་ཟེར། ཚིག་ཇ་ནག་པོ་ཟེར། དང་པོ་དེ་མིང་གི་དེ་ནི་རྒྱན་ཚིག་ནག་པོ་ཟེར་དེ་ཁ་དོག་དེ་རྒྱབ་ལོགས་ལ་ཡོང་གི་རེད་ལབ་རེད། ད་ཉམས་ཀྱི་གོ་ས་དེ་ད་ག་རང་རེད། འདི་རྒྱན་ཚིག་ཚང་མ་ལབ་གི་ཡོད་མ་རེད། རྒྱན་ཚིག་གི་ནང་གི་ཁ་དོག་དང་nationality དེ་གཅིག་པོ་མ་ཞིག་ལབ་གི་ཡོད་མ་རེད། nationality ཟེར་ན་ས་ཆ་ག་བ་ནས་ཡོང་བ་གི་རྒྱལ་ཁབ་ཀྱི་མི་རེད་བ། བོད་པ། ནི་ཧྥ་རན་སི་མི། རྒྱ་མི་ཟེར་ཞིག་འདུག་འོ་དེ་ཚོ་འགྲོ་བ་དེ་དང་ཨ་ནི་ཁ་དོག་དེ་གཅིག་པོ་ལབ་གི་ཡོད། འོ་དེ་གཉིས་དེ་མིང་ཚིག་གི་རྒྱབ་ལོགས་ལ་ཡོང་གི་རེད་ལབ་རེད། ཨ་ནི་དེ་གི་འོག་ལ་ཡ་les adjectifs bon, bonne, grand, petit, nouveau, nouvelle, beau, belle, joli. འོ་ད་དེ་ཚོ་ཧ་གོ་གི་འདུག་འོ་དེ་ཚོ་དེ་presque toujours placés devant le nom ཟེར། ད་ནི་presque ཟེར་གི་འདུག་presque ཟེར་ད་ཕལ་ཆེར་ཟེར་རེད། ཡིན་ནའང་100%ཡོང་གི་མེད་ཙང་ཕལ་ཆེར་99%ཞིག་ཡོང་གི་ཡོད་རེད། ཡིན་ནའང་100%ཡོང་གི་མ་རེད། བྱས་ཙང་ཁོ་རང་ཚོ་འདི་ཕལ་ཆེར་ཟེར་presque ཟེར་དེ་བཞག་བཞག་རེད། toujours placés devant le nom ཟེར། ཕལ་ཆེར་90%དེ་མིང་ཚིག་གི་མདུན་ལ་ཡོང་གི་ཡོད་རེད་ལབ་རེད། ད་དཔེ་འཇོག་བྱས་ན་beau garçon ཟེར་ཡ་ཞིག་འདི་འདྲ་ཞིག་མི་འདུག་འོ་དེ་ཚོ་འགྲོ་བ་རེད། གང་ལྟར་ཀྱང་མིང་ཚིག་རྒྱན་ཚིག་འདི་ཚང་མ་རྒྱན་ཚིག་རེད། རྒྱན་ཚིག་དེ་ཚོ་མིང་ཚིག་གི་མདུན་ལ་ཕལ་ཆེར་མདུན་ལ་ཡོང་གི་རེད་ལབ་རེད། ཡིན་ནའང་100%མ་རེད་དེ། ཡིན་ནའང་ཕལ་ཆེར་མདུན་ལ་ཡོང་གི་རེད་ལབ་རེད། ཧ་གོ་སོང་ང་། ཨ་ནི་དེ་གི་འོག་ལ་ཡ་première ཟེར་ན་དང་པོ་དེ་རེད། deuxième ཟེར་ན་གཉིས་པ་དེ་རེད། ད་ནི་troisième ཟེར་ན་གསུམ་པ་རེད། དེ་བྲིས་ད་མི་འདུག་དེ་དེ་quatrième、cinquième ཟེར། འོ་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་ཟེར་བྱས་འདུག་འོ་དེ་première deuxième troisième དུ་ཡོང་གི་རེད། sont toujours placés devant le nom ཟེར། འོ་དེ་ཚོ་དེ་ཉི་མ་རྟག་པར་ག་དུས་ཡིན་ན་མིང་ཚིག་དེ་གི་མདུན་ལ་ཡོང་གི་རེད་ལབ་རེད། དཔེ་འཇོག་རྒྱུ་ན་premier ministre ལས་ཁོ་མི་འདུག་བཀའ་བློན་ཁྲི་པ་ལ། འོ། ད་deuxième pays du monde ཟེར་ཞིག་འདུག་གཉིས་པ་དེ་དང་པོ་དེ་ཟེར་དུས་ན་དང་པོ་གཉིས་པ་གསུམ་པ་ཟེར་དེ་ག་དུས་ན་མིང་ཚིག་དེ་གི་མདུན་ལ་ཡོང་གི་རེད་ལབ་པ་རེད། ཨ་ནི་ད་དཔེ་བཞག་ཡིན་ན་ད་ག་རེ། ད་དཔེ་བཞག་གི་དྲན་གི་མི་འདུག་གང་ལྟར་ཀྱང་དང་པོ་གཉིས་པ་ཟེར་དུས་སྒང་ལ་མིང་ཚིག་གི་མདུན་ལ་ཡོང་གི་རེད་ལབ་རེད། འོ་དགོངས་དག་ད་གི་དཔེ་བཞག་དགོས་ཡ་མི་འདུག་དེ་གི་འོག་ལ་བྲིས་འདུག La deuxième rue à gauche ལབ་གི་མི་འདུག་དེ་ནས་ཧྲང་ཤར་དང་པོ་དེ་མ་ཧྲང་ཤར་གཉིས་པ་དེ་གཡས་ཕྱོགས་ལ་སྐྱོད་དགོས་རེད་ཟེར་ཞིག་མི་འདུག་འོ་དེ་དེ་འདྲ་la rue ཟེར་དེ་མིང་ཚིག་རེད། deuxième ཟེར་དེ་ད་གི་མིང་ཚིག་དེ་གི་སྔོན་ལ་ཡོང་གི་རེད། དཔེ་འཇོག་རྒྱུ་ན་rue à droite deuxième ཟེར་གི་མ་རེད་ལ་རེད། deuxième rue à droite ཟེར་གི་རེད་ལ་རེད། འོ་ཡ་ད་ག་རང་རེད། དེ་ནས། ད་གང་ལྟར་ཀྱང་ངས་མང་པོ་མང་པོ་ཞིག་ལབ་ཡིན། ཁྱེད་རང་གིས་གོ་གི་ཡོད་ན་མེད་ན་གང་ཞིག་གལ་ཏེ་གོ་མ་སོང་བ་ན་དགོངས་དག་ངས་གོ་མ་སོང་ཟེར་ཡང་བསྐྱར་ལབ་དགོས་ལབ་ཡང་ངས་ལབ་དགོས། ད་ཕལ་ཆེར་ཁྱེད་རང་གིས་གོ་རྒྱུར་པ་བསམ་གི། ད་ག་རུ་ངས་དེ་གི་འོག་ལ་ཡ། ངས་དེ་གི་འོག་ལ་ཡ་les adjectifs possessifs ཟེར་དེ་རེད། ད་དེ་རང་དེ་དེ་ཁྱེད་རང་ཚོ་ཤེས་འགྲོ་རྒྱུ་རེད། ད་འོག་ལ་c'est ta famille ཟེར་ད་ta ton tes ཟེར་ཞིག་འདི་notre votre ཟེར་དེ་རེད། ད་འདི་ཚོ་ད་ཤེས་ནི་ཡོད་རྒྱུ་རེད། ཤེས་དགོས་རེད། ད་འདི་ཚོ་མ་ཤེས་ན་འགྲོ་ས་གཅིག་ར་ཡོད་མ་རེད། ད་དབྱིན་ཇི་གི་ན་ད་my ཟེར་འདུག your his ཟེར་ཞིག་མི་འདུག་འོ་དེ་ཚོ་བྲི་བ་རེད། བོད་ཡིག་གི་ན་འབྲེལ་སྒྲ་རེད། que que qui i ང་དེ་རེད། ད་ཕུག་ལ་ton ད་ནི་mon son ཟེར་དུ་སོང་གི་རེད། moi ན་ta ནི་sa ma ཟེར་དུ་སོང་གི་རེད། འོ་ད་འདི་ཚོ་ཕལ་ཆེར་ཁྱེད་རང་ཚོ་ཤེས་དགོས་ཀྱི་རེད། འདི་ཡང་ཅིག་ཤེས་དགོས་རེད། ད་འདི་ལབ་ཡ་ཚུགས་ཀྱི་མི་འདུག་འོ་ནི་ད་ག་རང་ཡིན། ཐུགས་རྗེ་ཆེ། ནི་གོ་མ་སོང་ན་གོ་མ་སོང་ལབ། ད་ངས་ཡང་བསྐྱར་ལབ་དགོས། ང་འདི་རང་འདི་ནི་དེ་ཁོམ་ད་ཡོད། ཡ་ཡ་ནི་ཐུགས་རྗེ་ཆེ། འོ་རྣམ་ཤེས། ཐུགས་རྗེ་ཆེ། ཡིན་ནའང་ངས་དེ་ཚད་འདི་དེ་རྙེད་གི་མི་འདུག་དེ་འདྲའི་མི་ཞིག་ངས་འདིའི་ཚོགས་པ་ནང་ན་མི་འདུག་ངས་རྙེད་གི་མི་འདུག